ལྷན་རྒྱས་ཁམས་བཟང་། བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་ཞེས་པའི་ལེ་ཚན་འདི་ནང་ལ་ཡ་དེ་རིང་ལྷན་རྒྱས་ལ་ཡ་ནང་ཆོས་དང་འབྲེལ་བའི་ཐ་སྙད་ཨིན་ཡིག་ནས་མར་ངོ་སྤྲོད་ཞུ་ཡ་ཡིན། འདི་དེ་རིང་ལེ་ཚན་བདུན་པ་འདུག་སེ་རེད། ཨ་ནི་དེ་རིང་ལྷན་རྒྱས་ལ་ངོ་སྤྲོད་ཞུ་ཡས་ཀྱི་ནང་ཆོས་ཀྱི་ཐ་སྙད་དེ་རྟེན་འབྲེལ་ཡན་ལག་12་སྐོར་ལ་ཡིན། རྟེན་འབྲེལ་ཡན་ལག་12་དེ་ཨིན་སྐད་ནས་ག་འདྲས་ཟེར་དགོས་ཡོད་མེད་དེའི་སྐོར་ལ་ཡིན། རྟེན་འབྲེལ་ཡན་ལག་12་ལ་ཡ་ཨིན་སྐད་ཐོག་ནས་12 link of dependent origination ཟེར་དགོས་རེད། 12 links of dependent originations བྱས་བྱས་འོང་འདུག་ད་རྟེན་འབྲེལ་12་འདུག་ཟིན། ཨ་ནི་གཤམ་ལ་རྟེན་འབྲེལ་12་པོ་དེ་ཨ་ནི་རེ་རེ་བྱས་བྱས་ལྷན་རྒྱས་ལ་ཨིན་སྐད་ཐོག་ནས་ག་འདྲས་ཞུ་དགོས་ཡོད་མེད་འདི་ངོ་སྤྲོད་ཞུ་ཡ་དང་། ཨ་ནི་དཔེ་མཚོན་པར་རིས་དེ་འདྲས་བཀོད་ཡོད། ཨ་ནི་པར་རིས་འདི་གས་དེ་ཨ་ནི་སྲིད་པ་འཁོར་ལོ་ནང་ལ་ཡ་རྟེན་འབྲེལ་ཡན་ལག་12་དེ་པར་དེ་འདྲས་འདུག་བཞག་བྱས་ཏེ་དཔེ་མཚོན་དེ་འདྲས་བཀོད་གནང་འདུག་བ། འདི་ནང་བཞིན་བྱས་ཤིག་ད་པར་འདི་ནང་བཞིན་ད་རང་ད་རང་མ་བྱུང་སྟེ་ཡིན་ནའི་དྲ་ཐོག་ནས་ནི་པར་ཁ་ཤས་ཤིག་འདུག་སེ་མར་ཕབ་ལེན་བྱས་ཤིག་དཔེ་མཚོན་ཙམ་ཞིག་འདུག་སེ་བཀོད་ཡོད། ཨ་ནི་རྟེན་འབྲེལ་ཡན་ལག་12་ནང་ནས་ཐོག་མ་དེ་ལ་ཡ་མ་རིག་པ། མ་རིག་པ། མ་རིག་པ་ལ་ཡ་ཨིན་སྐད་ཐོག་ནས་ignorance, ignorance, ignorance བྱས་བྱས་ཟེར་དགོས་རེད། ཨ་ནི་ignorance གི་དཔེ་མཚོན་དེ་ལ་ཡ་ཨ་ནི་ལོང་བ་འཁར་རྒྱུག་ཐོགས་རྒྱུ་འདུག་སེ་དཔེ་མཚོན་པར་རིས་འདུག་སེ་བཀོད་ཡོད། ཨ་ནི་དང་པོ་མ་རིག་པ་འདུག་སེ་བྱས། གཉིས་པ་དེ་ལ་ཡ་འདུ་བྱེད། འདུ་བྱེད། འདུ་བྱེད་ལ་ཡ་ཨིན་སྐད་ཐོག་ནས་karmic formation ཟེར་དགོས་རེད། Karmic formation. Karmic formations བྱས་དུས་ཙམ་པ་ལ་ཡ། ད་དེ་ལ་ཡ་དཔེ་མཚོན་དེ་ལ་ཡ་འདུག་སེ་རྫ་མཁན། འདུག་སེ་རྫ་མ་བཟོ་མཁན་གྱི་དཔེ་མཚོན་འདུག་སེ་བཞག་ཡོད། ཨ་ནི་དེའི་གཉིས་པ་བྱས། གསུམ་པ་དེ་ལ་ཡ། འདུ་བྱེད་ཀྱི་གསུམ་པ་དེ་ལ་ཡ་ཨ་ནི་རྣམ་ཤེས་རེད་བ། རྣམ་ཤེས། རྣམ་ཤེས་ལ་ཡ་ཨིན་སྐད་ཐོག་ནས་consciousness ཟེར་དགོས་རེད། Consciousness, consciousness, consciousness ཟེར་དགོས་རེད། ཨ་ནི་འདི་གི་དཔེ་མཚོན་དེ་ལ་ཡ་འདུག་སེ་བེའུ་འདུག་སེ་ཤིང་སྡོང་སྒང་ནས་ཕར་མཆོང་ཚུར་མཆོང་བྱས་པའི་དཔེ་མཚོན་འདུག་སེ་པར་རིས་འདུག་སེ་ཡིན། འདི་ཡི་རྣམ་ཤེས་ཀྱི་དཔེ་མཚོན་བྱས། ཨ་ནི་རྣམ་ཤེས་ཀྱི་གཞུག་ལ་མིང་གཟུགས། མིང་གཟུགས། མིང་གཟུགས་ལ་ཡ་ཨིན་སྐད་ཐོག་ནས་mind and form ཟེར་དགོས་རེད། Mind and form. Mind and form. ད་form དང་mind བྱས་བྱུང་འདུག་སེ་རེད། འདི་གི་དཔེ་མཚོན་དེ་ལ་ཡ་གྲུ་པ། གྲུ་གཟིངས་བཏང་མཁན་གྲུ་པ་གི་དཔེ་མཚོན་འོང་འདུག་སེ་ཡིན། དེ་གཤམ་ལ་ཡ་སྐྱེ་མཆེད། སྐྱེ་མཆེད། སྐྱེ་མཆེད་ལ་ཡ་ཨིན་སྐད་ཐོག་ནས་sense ཞུ་དགོས་རེད། Sense. Sense. ཨ་ནི་sense གི་དཔེ་མཚོན་དེ་ཨ་ནི་འདུག་སེ་ཁང་པ་སྟོང་པ། འདུག་སེ་སྐྱེ་མཆེད་ཀྱི་དཔེ་མཚོན་ལ་ཡ་ཁང་པ་སྟོང་པ་དེ་འདྲ་བཞག་གནང་གི་འདུག་བ། སོང་ཙང་འདུག་སེ་པར་རིས་ནང་ལ་ཡ་འདུག་སེ་ཁང་པ་སྟོང་པ་ཅིག་འདུག་སེ་སྐྱེ་མཆེད་ཀྱི་དཔེ་མཚོན་ཙམ་ཞིག་རེད། དེའི་གཞུག་གུ་རེག་པ། རེག་པ། རེག་པ་ལ་ཡ་ཨིན་སྐད་ཐོག་ནས་contact ཟེར་དགོས་རེད། Contact. Contact བྱས་བྱུང་འདུག་སེ་ད་རེག་པ་འདུག་སེ་བྱས། དེའི་གཞུག་གུ་ལ་ཡ་ཚོར་བ། ཚོར་བ་ལ་ཡ་ཨིན་སྐད་ཐོག་ནས་feeling, feeling, feeling ཟེར་དགོས་རེད། ད་ནང་བཞིན་གྱི་ཚོར་བ་གི་དཔེ་མཚོན་དེ་ལ་ཡ་འདུག་སེ་ཁ་ཤས་ཀྱིས་sensations བྱས་བྱས་འདུག་སེ་ཡ་བཞག་གནང་གི་འདུག་ཨ་ནི་ཕལ་ཆེ་བ་དེ་ཚོར་བ་གི་དཔེ་མཚོན་དེ་ཚོར་བ་གི་ད་ཨིན་ཇི་ལ་ཡ་ཚོར་བ་ལ་ཡ་feelings བྱས་བྱས་འོང་འདུག་བཞག་གནང་གི་འདུག་ཨ་ནི་དེ་ལ་ཡ་པར་རིས་དེ་སྔོན་བྱས་པ་ཡིན་ན་སྲིད་པ་འཁོར་ལོ་ལ་འདུག་སེ་མི་གཅིག་གི་མིག་ལ་ཡ་མདའ་ཟུག་པའི་དཔེ་མཚོན་དེ་འདྲ་བཞག་ཡོད་རེད་དེ། ང་ལ་དཔེ་མཚོན་དེ་འདྲ་རྙེད་མ་བྱུང་སོང་ཙང་ངས་དེ་གིས་པར་དེ་གིས་དེ་འདྲ་འདྲ་བོ་བཞག་ཡིན། དེ་གཤམ་ལ་ཡ་སྲེད་པ། སྲེད་པ། སྲེད་པ་གི་ད་འདུག་སེ་ད་སྲེད་པ་ལ་ཡ་འདུག་སེ་ཨིན་སྐད་ཐོག་ནས་craving ཟེར་དགོས་རེད། Craving, craving, craving. འདུག་སེ་འདི་དཔེ་མཚོན་ལ་ཡ་འདུག་སེ་ཆང་འཐུང་མཁན་འདུག་སེ་གི་དཔེ་མཚོན་ཡིན། དེའི་གཞུག་གུ་ལ་ཡ་ལེན་པ། ལེན་པ། ལེན་པ་ལ་ཡ་ཨིན་སྐད་ཐོག་ནས་clinging ཟེར་དགོས་རེད། Clinging, clinging. དེའི་དཔེ་མཚོན་དེ་ལ་ཡ་འདུག་སེ་བེའུ་འདུག་སེ་ཤིང་སྡོང་སྒང་ནས་ཡ་འདུག་སེ་ཤིང་ཏོག་ལེན་བསྡད་པའི་པར་རིས་འདུག་སེ་དཔེ་མཚོན་དེ་འདུག་སེ་ཡིན། དེ་ལེན་པ་ལ་ཡ་clinging བྱས། དེའི་གཤམ་ལ་ཡ་སྲིད་པ། སྲིད་པ། སྲིད་པ་ལ་ཡ་ཨིན་སྐད་ཐོག་ནས་becoming ཟེར་དགོས་རེད། Becoming, becoming. ཨ་ནི་becoming བྱས་བྱས་འདུག་སེ་དཔེ་མཚོན་དེ་ལ་ཡ་འདུག་སེ་སྦྲུམ་མ། བུད་མེད་སྦྲུམ་མ་ཅིག་གི་དཔེ་མཚོན་འོང་འདུག་སེ་ཡིན། ཨ་ནི་དེའི་གཤམ་ལ་ཡ་སྲིད་པ་གི་གཞུག་གུ་ལ་ཡ་སྐྱེ་བ། སྐྱེ་བ་ལ་ཡ་ཨིན་སྐད་ཐོག་ནས་birth ཟེར་དགོས་རེད། ཨ་ནི་ཁ་ཤས་ཀྱིས་birth དང་rebirth གཉིས་ཀ་ལོ་བེད་སྤྱོད་བཏང་གནང་གི་འདུག་དེ་ཡིན་དུས་ཙམ་པ་ངས་དེ་ནང་ལ་ཡ་rebirth དང་birth གཉིས་ཀ་ལོ་བཞག་ཡིན། ཨ་ནི་ཕལ་ཆེ་བ་གིས་དེ་ལ་ཡ་སྐྱེ་བ་ལ་ཡ་སྐབས་དེ་རྟེན་འབྲེལ་12་ནང་ལ་འདུག་སེ་birth རང་བྱས་བྱས་གསུངས་གནང་གི། དེ་ཡིན་དུས་ཙམ་པ་ཨ་ནི་སྐྱེ་བ་ལ་ཡ་ཨིན་སྐད་ཐོག་ནས་birth བྱས་བྱས་འོང་འདུག་སེ་ཡིན། དེ་གཤམ་ལ་ཡ་ རྒ་ཤི་མཐའ་མ་དེ་འདུག་ད་རྒ་ཤི་རེད་བ། ཨ་ནི་རྒ་ཤི་ལ་ཡ་ཨིན་སྐད་ཐོག་ནས་aging and death ཟེར་གི་རེད། Aging and death. Aging ཟེར་དུས་ཙམ་པ་ལ་ཡ་རྒ་བ་དང་། ཨ་ནི་death ཟེར་དུས་ཙམ་པ་ལ་ཤི་བ་ཟེར་གི་རེད། ཤི་བ་ཟེར་གི་རེད། དོན་དུ་ཨ་ནི་རྒ་ཤི་གི་དཔེ་མཚོན་དེ་ལ་ཡ་འདུག་སྤོ་རྒན་གོག་ཞིག་དང་ཨ་ནི་མི་གི་རོ་ཁྱེར་དེ་དཔེ་མཚོན་འདུག་བཞག་ཡིན་ལ་ཟེར་འདུག་བྱས་བྱས། ད་རྟེན་འབྲེལ་ཡན་ལག་12་དེ་ཨིན་སྐད་ཐོག་ནས་ག་འདྲས་ཞུ་དགོས་ཡོད་མེད་དེ་ངས་ངོས་འདུག་ལྷན་རྒྱས་ལ་ཡ་ངོ་སྤྲོད་ཞུས་ཟིན་པ་ཡིན། ལྷན་རྒྱས་གསན་གཟིགས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། འདི་མ་ཡིན་པའི་ནི་བོད་སྐད་ཀྱི་ལམ་ནས་ཨིན་ཇི་སྦྱོང་ཐབས་དེ་ནང་ལ་ཡ་ངས་སློབ་ཚན་སྒྲུང་གི་ལམ་ནས་ཨིན་ཇི་སྦྱོང་ཐབས་ལ་སོགས་པའི་ནི་ད་ནང་བཞིན་གྱི་ནི་ལེགས་བཤད་སྦྱོང་བ་ལ་སོགས་པ་དེ་འདྲའི་གི་ནི་བརྙན་ཐུང་མང་པོ་དེ་འདྲ་བཞག་ཡོད། ལྷན་རྒྱས་ཀྱིས་གལ་སྲིད་གཟིགས་འདོད་ཡོད་པ་ཡིན་ན་དེ་གཟིགས་ནས་འགྲིག་རེད་ཞེས་ཞུ་ཡ་ཡིན།